འགྲེལ་བ་དོན་གསལ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོས་པ། བཤད་པ་ཡོངས་སུ་རྫོགས་པར་བྱ་བ་གསུམ་ཡོད་པའི་ནང་ནས་གཉིས་པ་ལ། གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ་རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ། བར་པ་ལ་དད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་དད་པ་ལ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་བཞག་བཤད་པ་དང་ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་གཉིས། གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ཐོས་བསམ་གྱིས་གཏན་ལ་ཕབ་པའི་ཡུལ་བཤད་པ་ལ་རྩ་བའི་ས་བཅད་གསུམ། འབྲས་བུ་རྣམ་བཤད། རྒྱུ་རྣམ་བཤད། རྣམ་པར་དག་བྱེད། གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་འབྲས་བུ་རྣམ་མཁྱེན་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་དོན་ལ་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། བསམ་པ་སེམས་བསྐྱེད་པ། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བསམ་པ་སེམས་བསྐྱེད་པ་བཤད་པ་ལ་རྩ་བའི་ས་བཅད་བཞི། ངོ་བོ་དམིགས་པའི་སྒོ་ནས་བཤད། དམིགས་པ་རྒྱས་བསྡུས་མདོ་དང་སྦྱར། རྒྱས་བསྡུས་སྒོ་ནས་དབྱེ་བ་བསྟན། དབྱེ་བ་དེ་ཡི་ས་མཚམས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་དབྱེ་བ་རྒྱས་བསྡུས་ཀྱི་སྒོ་ནས་དབྱེ་བ་བསྟན་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་འགྲེལ་པ་བཤད་པ་ལ་སོ་སོར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པ་ལས་དང་པོ་སོ་སོར་བཤད་པ་ལ། གྲོགས་ཀྱི་སྒོ་ནས་སེམས་ཅན་22བཤད་པ། དཔེའི་སྒོ་ནས་སེམས་ཅན་22བཤད་པ། ཆོས་མཐུན་གྱི་སྒོ་ནས་སེམས་ཅན་22བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་ཆོས་མཐུན་གྱི་སྒོ་ནས་སེམས་ཅན་22བཤད་པའི་སྐབས་སུ། ཡིད་ཆེས་པ་བསྟན་པས་མི་ཕྱེད་པ་དང་ཟེར་ཏེ། བརྩོན་འགྲུས་དང་མཚུངས་ལྡན་གྱི་སེམས་བསྐྱེད་དེ། རྡོ་རྗེ་ལྟ་བུའི་སེམས་བསྐྱེད་རེད་ཟེར་དགོས་རེད། རྒྱུ་མཚན། རྡོ་རྗེ་དེ་མཁྲེགས་པོ་ཞེ་པོ་ཡོད་པ་ཡིན་དུས། རྡོ་རྗེ་ཁོ་རང་ཆོས་གཞན་གང་གིས་ཀྱང་གཏོར་ཐུབ་ཀྱི་མ་རེད་ཟེར་དགོས་རེད། དཔེ་དེ་བཞིན་དུ་ཡིད་ཆེས་བསྟན་པས་མི་ཕྱེད་པ་ཟེར་ན། བརྩོན་འགྲུས་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ། ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། མི་ཕྱེད་པ་ཟེར་ན་གཞན་གང་གིས་ཀྱང་དེ་ནི་བར་ཆད་འདྲ་བོ་རྩོམ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་བཤད་པ་རེད། དེ་ནི་བརྒྱད་པ། ཆོས་མཐུན་གྱི་སྒོ་ནས་བརྒྱད་པ་དེ་བཤད་པ་རེད། ད་དགུ་པ། དམིགས་པའི་རྣམ་པར་གཡེང་བས་མི་བསྐྱོད་པ་དང་ཟེར་དུས། བསམ་གཏན་དང་མཚུངས་ལྡན་གྱི་སེམས་བསྐྱེད་དེ། རིའི་རྒྱལ་པོ་ལྟ་བུའི་སེམས་བསྐྱེད་རེད་ཟེར་བ་རེད། ག་རེ་ཟེར་ན་རིའི་རྒྱལ་པོ་དེ་སུ་གང་གིས་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད། རྐྱེན་ཆེ་འབྲིང་ཆུང་ངུ་གསུམ་གྱིས་གཡོ་འགུལ་བྱེད་ཐུབ་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ། དེ་ནས་བསམ་གཏན་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཡོད་པ་ཡིན་ན། དམིགས་པའི་རྣམ་པར་གཡེང་བས་མི་བསྐྱོད་པ་ཟེར་ན་རྣམ་གཡེང་གིས་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད་ཟེར་བ། རྣམ་གཡེང་གིས་བར་ཆད་རྩོམ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་10པ་རེད། ཆོས་མཐུན་གྱི་སྒོ་ནས་10པ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་ནད་རབ་ཏུ་ཞི་བ་ཟེར་ཏེ། དེ་ཤེས་རབ་དང་མཚུངས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་མཚུངས་ལྡན་གྱི་སེམས་བསྐྱེད་དེ་སྨན་ལྟ་བུའི་སེམས་བསྐྱེད་རེད། དཔེར་ན་སྨན་གྱིས་ནད་ཞི་བར་བྱེད་པ་བཞིན་དུ། ཤེས་རབ་དང་མཚུངས་ལྡན་གྱི་སེམས་བསྐྱེད་དེ། ཉོན་མོངས་པ་ནད་དང་འདྲ་བ་དང་། ཤེས་བྱའི་སྒྲིབ་པ་ནད་དང་འདྲ་བ་དེ་རབ་ཏུ་ཞི་བ་དེ་མེད་པར་བཟོ་ཐུབ་ཀྱི་རེད་ཟེར་བ་རེད། ཉོན་སྒྲིབ་དང་ཤེས་སྒྲིབ་སྐོར། མཐའ་དཔྱོད་ཡུམ་དོན་རབ་གསལ་ནང་ལ་རྒྱས་པར་ཐོན་གྱི་འདུག་མདོར་ན། དེ་ནི་ཉོན་མོངས་པ་ཟེར་ན་སྡུག་བསྔལ། རང་ལ་སྡུག་བསྔལ་ཡོང་བར་བྱེད་མཁན་གྱི་སྐྱོན་དེ་ལ་ཉོན་མོངས་པ་ཟེར་གྱི་རེད། ཤེས་བྱའི་སྒྲིབ་པ་ཟེར་ན་རང་གིས་ཤེས་བྱ་ཐམས་ཅད་མཁྱེན་མ་ཐུབ་པ་ཡོང་ཡག་གི་མཐུན་རྐྱེན་སྒྲུབ་མཁན་དེ་ལ་ཤེས་བྱའི་སྒྲིབ་པ་ཟེར་བ་རེད། དེ་འདྲའི་གི་དེ་ནས་ཞི་བ་བྱས་པ་རེད། ཆོས་མཐུན་གྱི་10པ། ད་11པ། 11པ་དེ་ཐབས་མཁས་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། དགེ་བའི་བཤེས་གཉེན་ལྟ་བུའི་སེམས་བསྐྱེད་རེད་ཟེར་བ་རེད། རྒྱུ་མཚན་ནི་ཆོས་མཐུན་འདྲ་པོ་བྱས་ན། ཆོས་མཐུན་གྱི་རྒྱུ་མཚན་འདྲ་པོ་དེ་གནས་སྐབས་ཐམས་ཅད་དུ་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བ་དང་ཟེར་ན། དགེ་བའི་བཤེས་གཉེན་དེ་གིས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས་དེ་ནས་སློབ་མ་དེ་ལམ་སྡུག་པ་ལ་མ་འགྲོ་བ། སློབ་མ་ཡལ་བར་མི་དོར་བ། སློབ་མ་གཡུག་བཞག་པ་ལྟ་བུ། དོ་སྣང་མ་བྱས་གཡུག་བཞག་པ་ལྟ་བུ་ཡོང་གི་ཡོད་མ་རེད། དཔེ་དེ་བཞིན་དུ་ཨ་ནི་ད་ལྟ་འདི་གི་ཐབས་མཁས་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་ན། དེ་ནས་གནས་སྐབས་ཐམས་ཅད་དུ་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བ་སྟེ། ག་དུས་ཡིན་ན་ཡང་སེམས་ཅན་ལ་རོགས་པ་བྱས་ཏེ། སྣང་ཆུང་བྱས་ནས་དོ་སྣང་མེད་པ། ཡལ་བར་གཡུག་ཡལ་བར་དོར་བ་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། མདོར་ན་གནས་སྐབས་ཐམས་ཅད་དུ་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བ་ཟེར་ན། གནས་སྐབས་ཐམས་ཅད་དུ་ག་དུས་ཡིན་ན་ཡང་སེམས་ཅན་གྱི་དོན་ཡོངས་སུ་མི་གཏོང་བ་ཟེར་ན། སེམས་ཅན་གྱི་དོན་དག་བྱས་ལ་སྣང་ཆུང་དང་དོ་སྣང་མེད་པ་བྱས་དེ་འདྲས་མ་ཡིན་པ། ད་ག་སེ་ལྷོད་མེད་ལྷོད་ཡངས་དུ་གཡུག་བཞག་པ་དེ་འདྲས་བྱེད་ཀྱི་མ་རེད་ཟེར་བ་རེད། དེ་རེད། དེ་ནས་11པ་དེ། ད་12པ་ཇི་ལྟར་སྨོན་པའི་འབྲས་བུ་འགྲུབ་པ་ཟེར་ཏེ་སྨོན་ལམ་རེད། སྨོན་ལམ་དང་མཚུངས་ལྡན་གྱི་སེམས་བསྐྱེད་དེ། ཡིད་བཞིན་གྱི་ནོར་བུ་དང་འདྲ་བའི་སེམས་བསྐྱེད་རེད་ཟེར་བ་རེད། ཡིད་བཞིན་གྱི་ནོར་བུ་ཡོད་ན། གང་བསམ་པའི་དོན་འགྲུབ་ཡོང་གི་རེད། དཔེ་དེ་ནང་བཞིན་སྨོན་ལམ་དང་མཚུངས་ལྡན་གྱི་སེམས་བསྐྱེད་ཡོད་ན། ཇི་ལྟར་སྨོན་པའི་འབྲས་བུ་འགྲུབ་པ། སེམས་ཀྱིས་གང་བསམ་པའི་འབྲས་བུ་དེ་འགྲུབ་བཅུག་གི་ཡོད་རེད་ཟེར་བ་རེད། དེ་ནས་13པ་གདུལ་བྱ་ཡོངས་སུ་སྨིན་པར་བྱེད་པ་དང་ཟེར་ཏེ། སྟོབས་རེད། སྟོབས་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཉི་མ་ལྟ་བུའི་སེམས་བསྐྱེད་རེད་ཟེར། ཉི་མ་གིས་དེ་ནས་འབྲས་བུ་སྨིན་པར་བྱེད་ཀྱི་ཡོད་རེད། ལོ་ཏོག་ཡིན་ནའི་རེད། ཤིང་ཏོག་ཡིན་ནའི་རེད། ག་རེ་ཡིན་ནའི་སྨིན་པར་བྱེད་ཀྱི་ཡོད་རེད། དཔེ་དེ་བཞིན་དུ་དེ་ནས་སྨོན་ལམ་ག་སོགས་དེ་སྟོབས་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ་ཡིན་ན་གདུལ་བྱ་ཡོངས་སུ་སྨིན་པར་བྱེད་པ་དང་། གདུལ་བྱ་དེ་ཚོ་དེ་ནས་རང་རང་གི་སྐལ་བ་དང་འཚམས་པར། དེ་ནས་རང་རང་གི་སྐལ་བ་དང་འཚམས་པར་སྒྲིབ་པ་སྤོང་རུང་ཅིག་དང་། དེ་ནས་གཉེན་པོ་སྐྱེ་རུང་ཅིག་ཏུ་བཟོས་བཞག་གི་རེད་ཟེར་བ་རེད། རེད་བ། དེ་རེད། ཤིང་ཏོག་དཔེར་ན་ཉི་མ་གིས་ཤིང་ཏོག་སྨིན་ནས་ཟ་རུང་དུ་བཟོ་གི་ཡོད་རེད་བ། དེ་ནང་བཞིན་སྟོབས་ནས་ག་སོ་རེད་དེ། སྟོབས་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་ན་གདུལ་བྱ་ཡོངས་སུ་སྨིན་པར་བྱེད་པ་དང་། དེ་ནས་སེམས་ཅན་རྣམས་སྐྱོན་སྤོང་རུང་དང་གཉེན་པོ་ཡེ་ཤེས་སྐྱེ་རུང་དུ་བཟོས་བཞག་གི་རེད་ཟེར་བ་རེད། ཡིན། དེ་ཡང་ན་འདི་འདྲས་བྱས་ནས་འོ་རེད། ད་དེ་བྱས་རེད་བ། དེ་འདྲས་བྱས་ན་འགྲིག་གི་འདུག་དེ་ནས་གདུལ་བྱ་འདུན་པར་བྱེད་པའི་ཆོས་སྟོན་པ་དང་ཟེར་ན་དེ་དེ་རེད། ག་སོ་རེད། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། དེ་ནས་དྲི་ཟའི་དབྱངས། དྲི་ཟའི་གླུ་དབྱངས་ནང་བཞིན་རེད་ཟེར་བ་རེད། དེ་ཁོ་དང་ཆོས་མཐུན་འགྲིག་དགོས་རེད། ག་རེ་རེད་ཟེར་དུས། དེ་ནས་དྲི་ཟའི་དབྱངས་དེ་སྙན་པོ་ཞེ་པོ་ཡིན་དུས་སུས་གོ་སོང་ན་ཡང་དེ་ནས་དགའ་བོ་དགའ་བོ་ཡོང་གི་རེད། དཔེ་ད་ནང་བཞིན་དེ་ནས་ད་ལྟ་དེ་ཡེ་ཤེས་དང་མཚུངས་ལྡན་གྱི། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། གདུལ་བྱ་འདུན་པར་བྱེད་པའི་ཆོས་སྟོན་པ་ཟེར་ན། སེམས་ཅན་དགའ་དགོས་པ། སེམས་ཅན་དགའ་དགོས་པ། བློ་འགྲོ་བ་གི་ཆོས་བཤད་ཐུབ་ཀྱི་རེད་ཟེར་གྱི་རེད། དེ་རེད། དེ་ནས་10པ་རེད། ད་འདི་15པ་རེད་བ། 15པ་མཐུ་ཐོགས་པ་མེད་པའི་གཞན་གྱི་དོན་སྒྲུབ་པ་ཟེར་ཏེ། དེ་མངོན་ཤེས་ལ་རེད། མངོན་ཤེས་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། དེ་ནས་ད་དེ་རེད་བ། ག་སོ་རེད། མངོན་ཤེས་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད། འོ་རེད། རྒྱལ་པོ་ཆེན་པོ་དང་མཚུངས་ལྡན་གྱི། རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་དེ་རེད་འདུག་རེད། དེ་ནས་ད་འདི་ག་སོ་རེད། མངོན་ཤེས་དང་མཚུངས་ལྡན་གྱུར་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་རྒྱལ་པོ་ཆེན་པོ་དང་རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་རེད། རྒྱལ་པོ་ཆེན་པོ་ལ་སྟོབས་ཤུགས་ཆེན་པོ་ཡོད་པ་ཡིན་དུས། དེ་ནི་མི་མང་གི་ལས་ཀ་ག་རེ་ཡིན་ན་ཡང་འཕྲོ་བརླག་མ་འགྲོ་བ་ཅིག་བྱས་ན་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ག་རེ་ཟེར་ན། རྒྱལ་པོ་དེ་ཁོ་སྟོབས་ཤུགས་ཆེན་པོ་ཡིན་པ་ཡིན་དུས། དེ་ནི་མི་མང་གི་ལས་ཀ་ཅིག་བྱས་ན་འཕྲོ་བརླག་མ་འགྲོ་བ་བྱེད་ཐུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་ད་ལྟ་དེ་མངོན་ཤེས་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཡོད་པ་ཡིན་ན། དེ་ནི་གཞན་གྱི་དོན་བྱེད་པའི་མཐུ་ཐོབ་པ་མེད། གཞན་དོན་བྱེད་པ་ལ་ནུས་པ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། གཞན་གྱི་དོན་འཕྲོ་བརླག་མ་འགྲོ་བར་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། བང་མཛོད་ལྟ་བུའི་སེམས་བསྐྱེད་རེད་ཟེར་བ་རེད། དཔེར་ན་བང་མཛོད་ནང་ལ་ཅ་ལག་མང་པོར་བཞག་ཆོག་པ་དང་འདྲ་བར། དེ་ནི་ཐེག་པ་ཆེན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཡོད་ན། བསོད་ནམས་སྦྱིན་སོགས་ཀྱི་དགེ་བ་ནོར་དང་འདྲ་བ་དང་ཡེ་ཤེས་ཀྱི་ཚོགས་ནོར་དང་འདྲ་བ་མང་པོ་བཞག་ཆོག་པའི་མཛོད་འདྲ་བོ་ཅིག་རེད་དེ་ཡོད་རེད་ཟེར་བ་རེད། དཔེར་ན་དེ་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། བང་མཛོད་ལྟ་བུའི་སེམས་བསྐྱེད་རེད་ཟེར། བང་མཛོད་ནང་ལ་ཅ་ལག་མང་པོ་བཞག་གི་རེད་བ། དཔེ་དེ་ནང་བཞིན་དེ་ནས་སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ཚོགས། ཤེས་རབ་ལྟ་བུ་ཡེ་ཤེས་ཀྱི་ཚོགས་མང་པོའི་མཛོད་ལྟ་བུ་དེ་སེམས་བསྐྱེད་དེ་རེད་ཟེར་གི་རེད། ད་ནི་17པ། འཕགས་པ་ཐམས་ཅད་གཤེགས་ཤིང་རྗེས་སུ་གཤེགས་པ་དང་ཟེར་དུས་དེ་རེད་བ། བྱང་ཆུབ་ཀྱི་ཕྱོགས་དང་བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་37དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ལམ་ཆེན་ནང་བཞིན་རེད་ཟེར་བ་རེད། དེ་ནས་ལམ་ཆེན་ལ་ཚང་མ་འགྲོ་ཆོག་གི་ཡོད་རེད། སྔས་མ་ཡང་འགྲོ་བ་རེད། ད་ལྟ་ཡང་འགྲོ་གི་རེད། མ་འོངས་པ་ལ་ཡང་འགྲོ་གི་རེད། དཔེ་དེ་ནང་བཞིན་དེ་ནས་བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་37དང་དེ་ནས་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་ན། དེ་ནས་འཕགས་པ་ཐམས་ཅད་གཤེགས་ཤིང་འདས་པའི་སངས་རྒྱས་དང་ད་ལྟར་བའི་སངས་རྒྱས་དེ་ཚོ་ཡང་ལམ་འདི་ཉམས་སུ་ལེན་ནས་ཕྱིན་སོང་བ་རེད། མ་འོངས་པ་ན་ཕེབས་རྒྱུའི་སངས་རྒྱས་རྣམས་ཀྱང་ད་ལྟའི་ལམ་འདིའི་སྟེང་དུ་རྗེས་སུ་གཤེགས་པ་སངས་རྒྱས་ཀྱི་ས་ལ་འགྲོ་གི་རེད་ཟེར་བ་རེད། དེ་ནས་ད་18པ་རེད་བ། འཁོར་བ་དང་མྱ་ངན་ལས་འདས་པ་གང་དུ་ཡང་མི་ལྟུང་བའི་བདེ་བླག་ཏུ་འགྲོ་བ་དང་ཟེར་ཏེ། དེ་རེད། སྙིང་རྗེ་དང་ལྷག་མཐོང་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། རྟ་ཅང་ཤེས་ནང་བཞིན་རེད། རྟ་ཅང་ཤེས་ལྟ་བུའི་སེམས་བསྐྱེད། རེད་བ། རྟ་ཅང་ཤེས་ཟེར་མཁན་དེ་ཁོ་ལ་མངོན་ཤེས་ཡོད་པ་ཡིན་དུས། གཡས་ལ་ཕྱིན་ནས་སྐྱོན་ཡོད་པ། གཡོན་ལ་ཕྱིན་ནས་སྐྱོན་ཡོད་པ་ཧ་གོ་དུས། ལམ་དཀྱིལ་ལ་དེ་ནས་ལས་སླ་པོ་བྱས་ནས་འགྲོ་གི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་སྙིང་རྗེ་དང་ལྷག་མཐོང་དང་མཚུངས་པར་ལྡན་པའི་སེམས་བསྐྱེད་ཡོད་པ་ཡིན་ན། དེ་ནི་ཐབས་ཤེས་ཟུང་འཇུག་ཏུ་ཉམས་སུ་ལེན་དགོས་རེད། ཐབས་ཤེས་ཟུང་འཇུག་ཏུ་ཉམས་སུ་ལེན་འགྲོ་དུས། དེ་ནི་འཁོར་བ་སྲིད་པའི་མཐའ་དང་མྱ་ངན་ལས་འདས་པ་ཐར་པའི་མཐའ་གང་དུ་ཡང་མི་ལྟུང་བར། མི་གནས་པའི་མྱང་འདས་སངས་རྒྱས་ཀྱི་གོ་འཕང་ལ་བདེ་བླག་ཏུ་འགྲོ་བར་བྱེད་པ་རེད་ཟེར་བ་རེད། དེ་ནས་19པ་རེད་བ། 19པ། གཟུངས་དང་སྤོབས་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད་དེ་བཀོད་མའི་ཆུ་ལྟ་བུ་རེད་ཟེར་བ་རེད། བཀོད་མའི་ཆུ་དེ་ས་ཡི་སྟེང་ནས་ཡར་ཐོན། ཡང་ཆུ་དེ་རང་འཇགས་མར་ཐིམ་འགྲོ་དགོས་རེད། དཔེ་དེ་ནང་བཞིན་གྱི་དེ་ནི་གཟུངས་ཀྱི། དཔེར་ན་དེ་ནང་བཞིན་གཟུངས་དང་སྤོབས་པ་ཡོད་པ་ཡིན་ན། ཐོས་པ་དང་མ་ཐོས་པའི་ཆོས་འཛིན་པ་ཟེར་ན། ཐོས་པ་དང་མ་ཐོས་པའི་སྔར་ཐོས་པ་དེ་ཚོ་བརྗེད་མ་བཅུག་ད་ལྟར་སློབ་སྦྱོང་མ་བྱས་པའི་དེ་ཚོ་སློབ་སྦྱོང་བྱས། བསམ་བློའི་ཐོག་ལ་བཞག་ཨ་ནི་མི་ཟད་པ་རྫོགས་རྒྱུ་མེད་པ་བཟོས། ཨ་ནི་གཞན་ལ་ཡང་དེ་ནས་སྟོན་ཐུབ་པ་ཡོང་གི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་དེ་ནས་20པ་རེད་བ། ཐར་པ་འདོད་པའི་གདུལ་བྱ་ལ་སྙན་པར་སྒྲོག་པ་དང་ཟེར་དུས། དེ་ནས་ཆོས་ཀྱི་དགའ་སྟོན་རེད། ཆོས་ཀྱི་དགའ་སྟོན་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། དེ་ནས་ལྷ་ཡི་རྔ་བོ་ཆེ་ལྟ་བུ་རེད་ཟེར་བ་རེད། ལྷ་ཡི་རྔ་བོ་ཆེ་དེ་གོ་ན་ལྷ་དེ་ཚོ་ལ་སྙན་པོ་ཞེ་པོ་ཡོད་རེད། དཔེ་དེ་ནང་བཞིན་གྱི་ད་ཆོས་ཀྱི་དགའ་སྟོན་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཡོད་ན། དེ་ནས་ཐར་པ་འདོད་པའི་གདུལ་བྱ་ལ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་མཁན་གྱི། ཡང་ན་ཐར་པ་ཐོབ་ན་བསམ་མཁན་གྱི་གདུལ་བྱ་དེ་ཚོ་ལ། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཨ་ནི་མི་རྟག་པ་སྟོང་པ་བདག་མེད་ཚོའི་ཆོས་སྙན་པར་སྒྲོག་པ། དེ་ནི་སྙན་པོ་བཤད་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་དེ་རེད་བ། 21པ། གཞན་དོན་གྱི་བྱ་བ་ཐ་མི་དད་པ་ཟེར་ན། བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཆུ་བོའི་རྒྱུན་ལྟ་བུའི་སེམས་བསྐྱེད་རེད་ཟེར་བ་རེད། ཆུ་བོའི་རྒྱུན་དེ་བར་མ་ཆད་པར་འབབ་ཀྱི་ཡོད་རེད། ད་ག་ནང་བཞིན་བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་ན། གཞན་དོན་གྱི་བྱ་བ་ཐ་མི་དད་པ་སྟེ་གཞན་གྱི་དོན་རྒྱུན་མ་ཆད་པར་ཡོང་བ་བྱེད་ཀྱི་རེད་ཟེར་བ་རེད། ད་དེ་ནས་22པ་རེད། ཆོས་སྐུ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་སྤྲིན་ལྟ་བུའི་ཐེག་པ་ཆེན་པོའི་སེམས་བསྐྱེད་རེད་ཟེར་བ་རེད། དེ་ནས་རེད་བ། དེ་ནས་ད་སྤྲིན་ལས་ཆར་གྱི་སྤྲིན་བྱུང་། དེ་ནས་འབྲས་བུ་ལོ་ཏོག་འབྱུང་། ལ་སོགས་པའི་ལས་ཀ་མང་པོ་བྱེད་པ་ཞུ་ན་བཞིན། དེ་ནི་ཆོས་སྐུ་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ་ཡིན་ན། དེ་ནི་སྤྲུལ་པ་སྣ་ཚོགས་སྟོན་ནས་སེམས་ཅན་གྱི་དོན་བྱེད་པ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་རེད་བ། དེ་རེད། དཔེར་ན་དེ་དགའ་ལྡན་གྱི་གནས་ན་བཞུགས་པ་ལ་སོགས་པ་ཀུན་ཏུ་སྟོན་པར་རུང་བ་ཉིད་ཀྱིས་ཟེར། ད་དགའ་ལྡན་ནས་བཞུགས་པ་ལ་དང་པོ་སྐྱེ་བ་སྤྲུལ་སྐུ། དེ་ནས་ཆོས་སྐུ། ཆོས་སྐུ་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་ན། དེ་ནས་ཆོས་ཀྱི་སྐུ་ཐོབ་ཚར་བ་རེད། དེ་ནས་ཆོས་ཀྱི་སྐུ་ལས་མ་གཡོས་པར་སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས་ཟེར་བ་ནང་བཞིན་བྱས། ཆོས་སྐུ་ལ་མ་གཡོས་བཞིན་དུ་སྐྱེ་བ་སྤྲུལ་སྐུ་དགའ་ལྡན་གྱི་གནས་ན་བཞུགས་པ། དགའ་ལྡན་གྱི་གནས་ན་ཕེབས་ནས་ད་ལྟ་བྱམས་པ་མགོན་པོ་ལྟ་བུ། སྔོན་དེ་ནས་དམ་པ་ཏོག་དཀར་པོ་ལྟ་བུ་དེ་བྱས། དེ་ནས་ལ་སོགས་པ་ཀུན་ཏུ་སྟོན་པར་རུང་བ་ཉིད་ཀྱིས་ཟེར། ལ་སོགས་པ་ཀུན་ཏུ་སྟོན་པར་རུང་ཉིད། དེ་ནས་འཛམ་བུ་གླིང་དུ་མཛད་པ་12སྟོན་ནས། ཨ་ནི་སེམས་ཅན་ལ་ཆོས་ཀྱི་ཆར་པ་བབས་པ་དེ་འདྲ་ཡོང་ཐུབ་ཀྱི་རེད་ཟེར། དེའི་གོ་རིམ་གྱི་གྲངས་བཞིན་དུ་གྲོགས་དང་དཔེ་དང་མཐུན་ཆོས་དེ་ཚོ་རིམ་པ་བཞིན་དུ་སྦྱར་རྒྱུ་རེད་ཟེར་བ་རེད། དཔེར་ན་དེ་འདྲ་རེད་བ། ག་སོ་རེད། ད་འདིའི་བར་དུ་སྙིང་དོན་འདྲ་བོ། འདིའི་སྙིང་དོན་འདྲ་བོ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཆོས་དོན་གྱི་སྒོ་ནས་22ཡོད་རེད། ག་རེ་ཟེར་ན། དེ་ནས་ཆོས་དོན་དེའི་སྒོ་ནས་ཆོས་དཀར་པོ་ཐམས་ཅད་གཞིའི་དངོས་པོར་གྱུར་པ་ཟེར་བ་ནས་བཟུང་ནས་མཛད་པ་12སྟོན་པའི་བར་22ཡོད་རེད་ཟེར་བ་རེད། སྦྱར་ཚུལ་འདྲ་བོ་དེ་དཔེར་ན། གྲོགས་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ས་ལྟ་བུ་རེད། ཆོས་དཀར་པོ་ཐམས་ཅད་ཀྱི་གཞིའི་དངོས་པོར་གྱུར་པ་རེད་ཟེར་སྦྱར། དང་པོ་དེ་ལ་22ནང་ནས་དང་པོ་གཅིག་དང་པོ་དེ་ལ་སྦྱར་རེད། ད་དེ་ནི་དེ་ནང་བཞིན་གཞན་དག་ལ་སྦྱར་རྒྱུ་རེད། གཉིས་པ་ནས་བཟུང་ནས་20བར་དུ་སྦྱར་རྒྱུ་རེད། དཔེར་ན་ཐ་མ་22པ་ལ་བྱས་ན་ཆོས་སྐུ་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་སྤྲིན་ལྟ་བུ་རེད། ག་རེ་ཟེར་ན་སྤྲུལ་པའི་སྐུས་དགའ་ལྡན་གྱི་གནས་ན་བཞུགས་པ་ལ་སོགས་པའི་སྒོ་ནས། དེ་ནས་འཛམ་བུ་གླིང་དུ་མཛད་པ་12སྟོན་གྱི་ཡོད་རེད་ཟེར་བ་རེད། འོ་ད་འདི་གི་དེ་ནས་ག་སོ་རེད། ད་འགྲེལ་བ་བཤད་པ་ལ། སྐབས་ཀྱི་འགྲེལ་བ་བཤད་པ་ལ་སོ་སོར་བཤད་པ་དོན་བསྡུ་བ་གཉིས་ཡོད་པ་ནང་ནས་སོ་སོར་བཤད་པ་དེ་ལ། གྲོགས་ཀྱི་སྒོ་ནས་དཔེའི་སྒོ་ནས་ཆོས་དོན་གྱི་སྒོ་ནས་བཤད་པ་གསུམ་ཡོད་པའི་ནང་ནས། འདི་བར་དུ་གསུམ་ཕྱིན་པ་རེད། ད་གཉིས་པ་དེ་ནས་དོན་བསྡུ་བ་ཟེར་མཁན་དེ་རེད། སྐབས་ཐོག་སེམས་བསྐྱེད་ཀྱི་དོན་བསྡུ་བར་དོན་བསྡུ་བ་ཟེར་བ་རེད། དེ་ལྟར་ན་དེའང་ས་སེར་ཟླ་བ་མེ་ལ་སོགས་པས་སེམས་བསྐྱེད་22བཤད་པ་ཡིན་ནོ་ཟེར། དེ་ལྟར་ན། དེ་ལྟར་ན་ཟེར་ན། དཔེའི་སྒོ་ནས་འདུན་པ་དང་མཚུངས་པར་ལྡན་པའི་སེམས་བསྐྱེད། ད་ནི། དེ་ལྟར་ན་ཟེར་འདི་ནས་འགྲོ་ན་འགྲིག་དེ་ལྟར་ན་ཟེར་དུས་གོང་དུ་བཤད་པ་དེ་ལྟར་ན་ཟེར་བ་རེད། དེའང་ས་སེར་ཟླ་བ་མེ་ཞེས་བྱ་བ་ལ་སོགས་པས་ནི། ཟེར་ན་ཚིགས་བཅད་གཉིས་རེད། དེའང་ས་སེར་ཟླ་བ་མེ་ཞེས་བྱ་བ་ལ་སོགས་པའི་ཚིགས་བཅད་གཉིས་ཀྱིས། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་དབྱེ་བ། དཔེ། གྲོགས། ཆོས་དོན་སྒོ་ནས་བཤད་སོང་བ་རེད་ཟེར་བ་རེད། ཡང་ན་འདིའི་སྙིང་དོན་འདྲ་བོ་ག་རེ་བཤད་དགོས་རེད་ཟེར་ན། དེའང་ས་སེར་ཟླ་བ་མེ་ལ་སོགས་པའི་ཚིགས་བཅད་གཉིས་ཀྱིས་སེམས་བསྐྱེད་22བཤད་ཀྱི་ཡོད་རེད་ཟེར་དགོས་རེད། དེའང་བཤད་སྟངས་འདྲ་བོ་དེ། དངོས་སུ་དཔེ་བཤད་ནས་གྲོགས། འདུན་ལྡན་གྱི་སེམས་བསྐྱེད་ལ་སོགས་པ་དེ་ཚོ་ཞོར་ལ་བསྟན་པའི་མངོན་རྟོགས་རྒྱན་གྱི་ཚིག་རེད་ཟེར་བ་རེད། ད་འདིའི་བར་དུ་ས་བཅད་དེ་རེད་བ། ས་བཅད་གཉིས་པ་རེད། ས་བཅད་གཉིས་པ། དེ་ནས་མ་ས་བཅད་གསུམ་པ་རྒྱས་བསྡུས་ཀྱི་སྒོ་ནས་དབྱེ་བ་བསྟན་པ་ཟེར་ནས་ཕྱིན་པ་རེད། ད་དེ་ནས་རྩ་བའི་ས་བཅད་བཞི་པ། དེ་ནས་དབྱེ་བ་དེ་ཡི་ས་མཚམས་བཤད་པ་ཟེར། འདི་སེམས་བསྐྱེད་བཤད་དུས་གང་ལ། བསམ་པ་སེམས་བསྐྱེད་བཤད་དུས་རྩ་བའི་ས་བཅད་བཞི་འདུག་བ། ངོ་བོ་དམིགས་པའི་སྒོ་ནས་བཤད། དམིགས་པ་རྒྱས་བསྡུས་མདོ་དང་སྦྱར། རྒྱས་བསྡུས་སྒོ་ནས་དབྱེ་བ་བསྟན། དབྱེ་བ་དེ་ཡི་ས་མཚམས་བཤད་ཟེར། བཞི་ཡོད་པའི་ནང་ནས་ད་དབྱེ་བ་དེ་ཡི་ས་མཚམས་བཤད་པ་ཟེར། དབྱེ་བ་དེ་ཡི་ས་མཚམས་བཤད་པ་ཟེར་ན། སེམས་བསྐྱེད་ལ་དཔེ། གྲོགས། ཆོས་དོན་གྱི་སྒོ་ནས་22དབྱེ་བ་རེད། 22པོ་དེ་ཡི་ཡོད་སའི་ས་མཚམས་འདྲ་བོ་དེ་བཤད་དགོས་ཀྱི་ཡོད་རེད། འོ་ད་འདི་སོ་སྐྱེ་ལ་ཡོད་རེད་པས། འཕགས་པ་ལ་ཡོད་རེད་པས། སངས་རྒྱས་ལ་ཡོད་རེད་པས་ཟེར་དུས་22དེ་སོ་སྐྱེ་ལ་སྦྱར། སོ་སྐྱེ་ལ་ཡང་སྦྱར། འཕགས་པ་ལ་ཡང་སྦྱར། སངས་རྒྱས་ལ་ཡང་སྦྱར་བ་རེད། དེ་འདྲ་བྱས་ནས། བྱས་ཙང་དེ་ཡིན་དུས་དབྱེ་བ་དེ་ཡི་ས་མཚམས་བཤད་པ་ཟེར་དགོས་རེད། ད་དབྱེ་བ་དེའི་ས་མཚམས་དེ་ལ་དངོས་བཤད་པ་དང་དོན་བསྡུ་བ་གཉིས་ཡོད་རེད་ཟེར། དབྱེ་བ་དེའི་ས་མཚམས་བཤད་པ་ལ་ཡང་། དེ་ནས་དངོས་དང་དོན་བསྡུ་བ་གཉིས་ཡིན་ཟེར་བ་རེད། ད་དེ་དངོས་བཤད་པ་འདི་ལ་དངོས་གནས་བྱས་པ་ཡིན་ན། གོང་ལ་ཡང་གཅིག་ཕྱིན་སོང་། འདི་ལ་དོན་བསྡུ་བ་ཟེར་འདི་ལ་མེད་ན་འགྲིག་འདུག་ཀུན་མཁྱེན་གྱིས་ས་བཅད་གཉིས་བཞག་ཡོང་འདུག་བ། མདོར་ན་གོང་དུ་ཊཱི་ཀའི་ནང་ལ་དེ་ནས་འདི་ལ་དེ་འདུག་བ། ག་སོ་རེད། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། འོ་རེད། ཏག་ཏག་འདི་ད་འདི་རེད། རེད་འདུག་རེད་འདུག་ད་འདི་ལ་དེ་ནས་དབྱེ་བ་དེའི་ས་མཚམས་བཤད་པ་ལ་དོན་དངོས་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་དབྱེ་བ་དངོས་བཤད་པ་རེད། དེ་ལ་དང་པོ་གསུམ་ནི་ཆུང་དང་འབྲིང་དང་ཆེན་པོ་ཉིད་ཀྱིས་ལས་དང་པོ་པའི་སས་བསྡུས་སོ། དེ་ལ་ཟེར་དུས་སེམས་བསྐྱེད་22ཡོད་པ་དེ་ལ་དེའི་ནང་ནས་དང་པོ་གསུམ། སེམས་བསྐྱེད་དང་པོ་གསུམ། དེ་ནས་ག་སོ་རེད། འདུན་པ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། བསམ་པ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། ལྷག་པའི་བསམ་པ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་གསུམ་པོ་དེ། དེ་ནས་འབྲིང་དང་ཆེན། ཆུང་ངུ་དང་འབྲིང་དང་ཆེན་པོ་ཉིད་ཀྱིས་ཏེ། དེ་ནས་ཆུང་ཟེར་ན། དང་པོ་དེ་ནས་ག་སོ་རེད། དེ་ནས་འདུན་པ་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། ཚོགས་ལམ་ཆུང་ངུའི་ས་ལ་ཡོད་རེད་ཟེར་བ་རེད། དེ་ནས་བསམ་པ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་འབྲིང་སྟེ་ཚོགས་ལམ་འབྲིང་པོའི་སྐབས་སུ་ཡོད་རེད་ཟེར་བ་རེད། དེ་ནས་ལྷག་བསམ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཚོགས་ལམ་ཆེན་པོའི་སྐབས་སུ་ཡོད་རེད། མདོར་ན་ལས་དང་པོའི་སས་བསྡུས་སོ། འདི་ཚོ་དེ་ནས་ལས་དང་པོ་བ་ཚོགས་ལམ་གྱི་ས་ལ་ཡོད་རེད་ཟེར་བ་རེད། མདོར་ན་བསྡུས་ན་འགྲིག་རེད། ཆུང་ངུ་དང་འབྲིང་དང་ཆེན་པོ་ཉིད་ཀྱིས་ལས་དང་པོ་བའི་སས་བསྡུས་སོ་སྟེ། ཨ་ནི་སེམས་བསྐྱེད་དང་པོ་གསུམ་པོ་དེ་ཚོགས་ལམ་ན་ཡོད་རེད་ཟེར་བ་རེད། ཚོགས་ལམ་ལ་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་པའི་ནང་ནས་སེམས་བསྐྱེད་དང་པོ་ཚོགས་ལམ་ཆུང་ངུ་ན་ཡོད། སེམས་བསྐྱེད་གཉིས་པ་ཚོགས་ལམ་འབྲིང་ན་ཡོད། སེམས་བསྐྱེད་གསུམ་པ་ཚོགས་ལམ་ཆེན་པོ་ན་ཡོད་ཟེར་བ་རེད། འདུག་བྱས་ནས་འགྲོ་ན་འགྲིག་གི་འདུག་བྱས་ཙང་དེ་ལ་དང་པོ་གསུམ་ནི་ཟེར་བ་རེད། ཆུང་ངུ་དང་འབྲིང་དང་ཆེན་པོ་ཉིད་ལས་དང་པོའི་སས་བསྡུས་སོ་སྟེ། དེ་ནས་སེམས་བསྐྱེད་དང་པོ་གསུམ་པོ་དེ། དེ་ནས་ལས་དང་པོའི་སས་བསྡུས་སོ་ཟེར་ན་ཚོགས་ལམ་ན་ཡོད་རེད་ཟེར་བ་རེད། ཚོགས་ལམ་ལ་ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་གསུམ་ཡོད་པ་ཡིན་དུས། ཨ་ནི་འདུན་པ་དང་མཚུངས་ལྡན་དེ་ཚོགས་ལམ་ཆུང་ངུ་ན་ཡོད་པ། དེ་ནས་ཚོགས་ལམ་ཆུང་ངུ་ནས་སོང་ན་ཡོད་རེད། ཨ་ནི་ག་སོ་རེད། བསམ་པ་དང་མཚུངས་ལྡན་དེ་ཚོགས་ལམ་འབྲིང་པོ། དེ་ནས་ལྷག་བསམ་དང་མཚུངས་ལྡན་དེ་ཚོགས་ལམ་ཆེན་པོའི་ས་ལ་ཡོད་རེད་ཟེར་བ་རེད། འདི་བཤད་སོང་རེད། ས་མཚམས་གཅིག་བཤད། དེའི་འོག་ཏུ་གཅིག་ནི་ས་དང་པོ་ལ་འཇུག་པའི་ལམ་གྱིས་བསྡུས་སོ། དེའི་འོག་ཏུ་ཟེར་ན་ད་སེམས་བསྐྱེད་གསུམ་ཕྱིན་ཚར་བ་དེའི་འོག་ཏུ་བཞི་པ་སྦྱོར་བ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་གཅིག་ཟེར། དེའི་འོག་ཏུ་སེམས་བསྐྱེད་གསུམ་ཕྱིན་ཟིན་པ་དེའི་འོག་ཏུ་གཅིག་སྟེ། སྦྱོར་བ་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། ས་དང་པོ་ལ་འཇུག་པའི་ལམ་གྱིས་བསྡུས་སོ་སྟེ། ཐེག་ཆེན་སྦྱོར་ལམ་གྱི་སྐབས་སུ་ཡོད་རེད་ཟེར་བ་རེད། ས་དང་པོ་ལ་འཇུག་པའི་ལམ་གྱིས་བསྡུས་སོ་ཟེར་ན་ཐེག་ཆེན་སྦྱོར་ལམ་ལ་ཟེར་གི་རེད། སྦྱོར་ལམ་ན་ཡོད་རེད་ཟེར་བ་རེད། ད་དེའི་འོག་ཏུ་ཟེར་ན་ཨ་ནི་སེམས་བསྐྱེད་བཞི་ཕྱིན་ཟིན་པ་དེའི་འོག་ཏུ་ད་སེམས་བསྐྱེད་དེ་ནས་ལྔ་པ་ནས་འགོ་བཙུགས་ཀྱི་ཡོད་རེད་བ། དཔེར་ན་བཞི་ཕྱིན་ཚར་བ་རེད་བ། ལྔ་པ་ནས་འགོ་བཙུགས་ཀྱི་ཡོད་རེད། ཨ་ནི་སྦྱིན་པ་དང་མཚུངས་ལྡན་གྱི་སེམས་བསྐྱེད། ཚུལ་ཁྲིམས་དང་མཚུངས་ལྡན་གྱི་སེམས་བསྐྱེད་ཟེར་བ་ལ་སོགས་པ་ཕར་ཕྱིན་10ཡོད་རེད་བ། དེའི་འོག་ཏུ་སྦྱིན་པའི་ཕ་རོལ་ཕྱིན་པ་དང་མཚུངས་ལྡན་གྱི་སེམས་བསྐྱེད་ནས་བཟུང་ནས་ཡེ་ཤེས་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་བར་དུ་10དེ། ས་རབ་ཏུ་དགའ་བ་ལ་ས་10ཡིས་བསྡུས་ཟེར་ན། ཨ་ནི་ས་10འི་གནས་སྐབས་སུ་ཡོད་རེད། ས་དང་པོ་རབ་ཏུ་དགའ་བ་ས་དང་པོ། ས་གཉིས་པ། ས་གསུམ་པ་ལ་སོགས་ས་10འི་གནས་སྐབས་སུ་ཡོད་རེད་ཟེར་བ། དེའི་ནང་ནས་མཐོང་བ་དང་སྒོམ་པའི་ལམ་གྱི་རྒྱུ། ད་ས་10མཐོང་ལམ་སྒོམ་ལམ་གཉིས་ལ་བསྡུས་འགྲོ་གི་རེད། དེའི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་མཚུངས་ལྡན་གྱི་སེམས་བསྐྱེད་དེ་མཐོང་བ་སྟེ། ས་དང་པོ་མཐོང་ལམ་གྱི་སྐབས་སུ་ཡོད་རེད་ཟེར། དེ་མིན་གྱི་ལྷག་མ་དེ་ནི་ཚུལ་ཁྲིམས་དང་མཚུངས་ལྡན་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ནས་བཟུང་ནས་ཡེ་ཤེས་དང་མཚུངས་ལྡན་གྱི་ཐེག་པ་སེམས་བསྐྱེད་བར་གྱི་སེམས་བསྐྱེད་དགུ་དེ་སྒོམ་ལམ་གྱི་སྤྱོད་ཡུལ་ཅན་ཡིན་ནོ་ཟེར་ན་སྒོམ་ལམ་གྱི་སྐབས་སུ་ཡོད་རེད་ཟེར་བ་རེད། འདི་བཤད་པ་རེད། ད་འདི་བཤད་དུས་དེ་ནས་10སྒང་ལ་དེ་ནས་10སྒང་ལ་བཞི་བསྣན་ནས་14ཕྱིན་ཚར་བ་རེད། ད་དེའི་འོག་ཏུ་ལྔ་ནི་ཟེར་དུས། ད་སེམས་བསྐྱེད་14ཕྱིན་ཚར་བ་དེའི་འོག་ཏུ་ལྔ། མངོན་ཤེས་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། བསོད་ནམས་དང་ཡེ་ཤེས་ཚོགས་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་32་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། སྙིང་རྗེ་ལྷག་མཐོང་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། གཟུངས་དང་སྤོབས་པ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ན་སེམས་བསྐྱེད་ལྔ་བྱུང་བ། ལྔ་དེ་ཁྱད་པར་གྱི་ལམ་གྱིས་བསྡུས་སོ་སྟེ། དག་ས་གསུམ་ལ་ཡོད་རེད་ཟེར་བ་རེད། ད་དེ་ནས་14་སྒང་ལ་ལྔ་བརྒྱབ། དེ་ཕྱིན་པར་བ་དེ་ག་སོ་རེད། 20་ཆགས་སོང་རེད། ད་དེའི་འོག་ཏུ་སེམས་བསྐྱེད་པ་གསུམ་ནི། སྦྱོར་བ་དང་དངོས་དང་མཇུག་གི་སྒོ་ནས་སངས་རྒྱས་ཀྱི་སས་བསྡུས་སོ། 20་ཕྱིན་ཚར་བ་དེའི་འོག་ཏུ་སེམས་བསྐྱེད་པ་གསུམ་སྟེ། དེ་ནས་20་པ་ཆོས་ཀྱི་དགའ་སྟོན་དང་དེ་ནས་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། 21་པ་བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། 22་པ་ཆོས་ཀྱི་སྐུ་དང་མཚུངས་པར་ལྡན་པའི་ཐེག་པ་སེམས་བསྐྱེད་ཟེར་མཁན་དེ། སངས་རྒྱས་ས་ལ་སྦྱོར་བ་དངོས་མཇུག་གསུམ་ཡོད་པའི་ནང་ནས་རིམ་པ་བཞིན་དུ་བཞག་པ་རེད། དེའི་ནང་ནས་སྦྱོར་བ་ཟེར་ན་སངས་རྒྱས་ཀྱི་སྦྱོར་བ་ཟེར་ན་སྔོན་འགྲོ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྔོན་འགྲོ་དེ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་རེད། དེའི་སྐབས་སུ་ཨ་ནི་ཆོས་ཀྱི་དགའ་སྟོན་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་རེད་ཟེར་བ་རེད། ཨ་ནི་བགྲོད་པ་གཅིག་པའི་ལམ་དང་ཐེག་པ་ཆེན་པོའི་སེམས་བསྐྱེད་དེ། དངོས་ཟེར་ན་དངོས་གཞི་སངས་རྒྱས་ཀྱི་ད་མཉམ་གཞག་ལྟ་བུའི་སྐབས་སུ་ཡོད་རེད་ཟེར་བ་རེད། མཇུག་གི་ཟེར་ན་ཆོས་སྐུ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། མཇུག་གི་དེ་སངས་རྒྱས་ཀྱི་རྗེས་ཐོབ་ལ་ཡོད་རེད། མདོར་ན་སེམས་བསྐྱེད་ཐ་མ་གསུམ་པོ་ནི། དེ་ནས་སངས་རྒྱས་ཀྱི་སྦྱོར་བ་དང་། དངོས་གཞི་མཉམ་གཞག་དང་མཇུག་རྗེས་ཐོབ་ཀྱི་སྒོ་ནས་སངས་རྒྱས་ཀྱི་སས་བསྡུས་པ་ཡིན་ནོ་ཟེར་བ་རེད། ད་འདི་ཤེས་སོང་། འོ་འདི་རེད། བྱས་ཙང་འདི་ཡིན་དུས། སངས་རྒྱས་ཀྱི་ད་འདི་རེད་བ། ག་སོ་རེད། དབྱེ་བ་བཤད། དབྱེ་བ་དེའི་ས་མཚམས་བཤད་པ་ལ་དོན་དངོས་བཤད། མདོར་ན། ཚོགས་ལམ་སྐབས་སུ་གསུམ། སྦྱོར་ལམ་གྱི་སྐབས་སུ་གཅིག་བྱས། བཞི་ཕྱིན་པ་རེད། མཐོང་ལམ་ལ་གཅིག་ཡོད་རེད། སྒོམ་ལམ་ལ་དགུ་ཡོད་རེད། མར་སྒོམ་ལམ། དེ་ཕར་ཕྱིན་དྲུག་དེ། དེ་ནས་སྒོམ་ལམ་དགུ་ལ་སྦྱར་འགྲོ་ཡ་རེད། དགུ་ལ་སྦྱར་བྱས། དེའི་སྟེང་དུ་དག་ས་གསུམ་ལ་སེམས་བསྐྱེད་ལྔ་བྱས། དེ་ནས་སངས་རྒྱས་ཀྱི་ས་ལ། སྦྱོར་བ་དངོས་གཞི་རྗེས་ཐོབ་འགྲོ་དུས་གསུམ་བྱས་22་ཕྱིན་པ་རེད་ཟེར་བ་རེད། ད་དེ་ནས་དེ་རེད་བ། ག་སོ་རེད། དོན་བསྡུ་བ་ཟེར་ན་དོན་བསྡུ་བ། དེ་ལྟར་ན་སེམས་བསྐྱེད་པའི་རབ་ཏུ་དབྱེ་བ་ལས་དང་པོའི་ས་ནས་བཟུང་སྟེ་སངས་རྒྱས་ཀྱི་སའི་བར་བསྡུས་པ་ཡིན་ནོ་ཟེར་ན། གོང་དུ་བཤད་པ་དེ་ལྟར་ན་སེམས་བསྐྱེད་པའི་རབ་ཏུ་དབྱེ་བ་22་པོ་དེ་ས་མཚམས་ཀྱི་སྒོ་ནས་ཕྱེ་བཤད་པ་ཡིན་ན། དེ་ནི་འདུན་པ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། བསམ་པ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད། ལྷག་བསམ་དང་མཚུངས་པར་ཐེག་པ་ཆེན་པོའི་སེམས་བསྐྱེད་དེ། ལས་དང་པོ་པའི་ས་སྟེ། ཐེག་ཆེན་ཚོགས་ལམ་ནས་བཟུང་ནས་འགོ་བཙུགས་དུས། དེ་ནས་རིམ་པ་བཞིན་དུ་དེ་ནས་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་ལ་སོགས་པ་ཡོད་རེད། དེ་ནས་བཟུང་ཐ་མ། དེ་ནས། བགྲོད་པ་གཅིག་པའི་ལམ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དང་ཆོས་ཀྱི་སྐུ་དང་མཚུངས་པར་ལྡན་པའི་ཐེག་པ་ཆེན་པོའི་སེམས་བསྐྱེད་དེ། སངས་རྒྱས་ཀྱི་དངོས་གཞི་མཉམ་གཞག་དང་རྗེས། དེ་ནས་རྗེས་ཐོབ་ཀྱི་སྐབས་ལ་ཡོད་པ་ཡིན་དུས། དེ་ནི་སངས་རྒྱས་ཀྱི་སའི་བར་གྱི་བསྡུས་པ་རེད་ཟེར་བ་རེད། མདོར་ན་སྙིང་དོན་འདྲ་བོ་འདི། འདིའི་སྙིང་དོན་འདྲ་བོ་དེ། ད་ཐེག་པ་ཆེན་པོའི་སེམས་བསྐྱེད་དེ། ཐེག་ཆེན་ཚོགས་ལམ་ནས་བཟུང་ནས་སངས་རྒྱས་ཀྱི་རྗེས་ཐོབ་ཀྱི་བར་དུ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཐེག་ཆེན་ཚོགས་ལམ་ཆུང་ངུ་ནས་འགོ་བཙུགས་ནས་སངས་རྒྱས་ས་ཡི་རྗེས་ཐོབ་ཀྱི་བར་དུ་སེམས་བསྐྱེད་22་པོ་དེར་བགོ་བཤའ་བརྒྱབ་པ་རེད་ཟེར་བ་རེད། འོ་ད་འདི་གི་ཨ་ནི་བསམ་པ་སེམས་བསྐྱེད་ཟེར་ཏེ་བཤད་པ་རེད་བ། ད་དེ་བསམ་པ་སེམས་བསྐྱེད་ཟེར་ཏེ་བཤད་པ་རེད། མདོར་ན་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ཟེར་ཏེ། ད་རྣམ་མཁྱེན་བཤད་པར་བྱེད་པ་ལ་རྩ་བའི་ས་བཅད་གསུམ་དང་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ཟེར་དུས། ད་རྣམ་མཁྱེན་གྱི་མཚོན་བྱེད་ལ་ཆོས་10་ཡོད་རེད་བ། ཆོས་10་བཤད་ཡོང་དུས་གང་ལ། ཆོས་10་བཤད་ཡོང་དགོས་རེད། དེ་ལ་དེ་ནས། མཚོན་བྱེད་ཆོས། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10་དེ་བསྡུས་འགྲོ་དུས་བསམ་པ་སེམས་བསྐྱེད་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་གཉིས་རེད། དེའི་ནང་ནས་བསམ་པ་སེམས་བསྐྱེད་བཤད་ཡོང་དུས་གང་ལ་ཨ་ནི་རྩ་བའི་ས་བཅད་བཞི་བྱུང་བ་རེད། བཞི་ཀར་འདི་སྐབས་སུ་ཕྱིན་ཚར་བ་རེད། ད་དེ་ནས་གཉིས་པ་རེད་བ། ད་དེ་ག་སོ་རེད། གཉིས་པ་གདམས་ངག་གཉིས་པ་གདམས་ངག་བཤད་དགོས་མ། གཉིས་པ་སྒྲུབ་པ་ལ་འཇུག་ཚུལ་བཤད་དགོས་རེད། ད་འདི་བར་དུ་དཔེར་ན་ང་ཚོ་དེ་རེད་བ། ག་སོ་རེད། འབྲས་བུ་རྣམ་མཁྱེན་བཤད་པ་ལ་རྩ་བའི་ས་བཅད་གསུམ་བྱུང་བ་རེད། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་ཟེར་གསུམ་བྱུང་བ་རེད། དེའི་ནང་ནས་མཚོན་བྱེད་ཆོས་རྒྱས་པར་བཤད་པ་ལ། དེ་ནས་ས་བཅད་གཉིས། བསམ་པ་སེམས་བསྐྱེད་བཤད་པ་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་ཟེར་ནས་གཉིས་བྱུང་བ་རེད། དེའི་ནང་ནས་བསམ་པ་སེམས་བསྐྱེད་ཟེར་དེ་རྣམ་མཁྱེན་མཚོན་བྱེད་ཆོས་གཅིག་རང་གཅིག་རེད། སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་ཟེར་རྣམ་མཁྱེན་མཚོན་བྱེད་ཆོས་དགུ་ཡོད་རེད། འདི་དགུ་བཤད་རེད་བ། དེའི་ནང་ནས་དང་པོ་བསམ་པ་སེམས་བསྐྱེད་ལ་ས་བཅད་བཞིའི་ཐོག་ནས། ས་བཅད་བཞིའི་ཐོག་ནས་བཤད་ཟིན་པ་རེད། ད་གཉིས་པ་དེ་རེད་བ། ག་སོ་རེད། ས་བཅད་གཉིས་པ། སྒྲུབ་པ་ལ་འཇུག་ཚུལ་བཤད་པ་ལ་སྒྲུབ་པའི་ཐབས་གདམས་ངག་བཤད་པ། ཐོབ་བྱ་སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས། ས་བཅད་གསུམ་བྱུང་བ་རེད། དེའི་ནང་ནས་དང་པོ། སྒྲུབ་པའི་ཐབས་གདམས་ངག་བཤད་པ་ལ། གདམས་ངག་བཅུ་སྤྱིར་བསྟན་པ། དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས་གདམས་ངག་བཅུ་སྤྱིར་བསྟན་པ་རེད། གདམས་ངག་བཅུ་སྤྱིར་བསྟན་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ། ད་མཚམས་སྦྱར་བ་རེད་བ། མཚམས་སྦྱར། གདམས་ངག་ཟེར་དེ་འདི་རེད། གདམས་ངག་དང་རྗེས་བསྟན་ཟེར་གཉིས་ཡོང་གི་འདུག་བ། དེ་ལ་བཤད་ཚུལ་སྣ་ཚོགས་ཡོང་གི་འདུག་སྟེ། མདོར་ན། ཡོན་ཏན་མ་ཐོབ་པར། ཐེག་པ་ཆེན་པོའི་ཡོན་ཏན་མ་ཐོབ་པ་ཐོབ་པར་བྱ་བའི་ཆེད་དུ་གསུངས་པའི་བསླབ་བྱ་དེ་ལ་གདམས་ངག། ཐོབ་ཟིན་གོང་འཕེལ་དུ་གཏོང་བའི་ཆེད་དུ་གསུངས་པའི་བསླབ་བྱ་དེ་ཚོ་ལ་རྗེས་བསྟན་ཟེར་དགོས་རེད། དེ་འདྲའི་རོང་སྟོན་ཆེན་པོས་འགྲེལ་བ་སྐྱོན་གནང་གི་འདུག། ཡང་ན་རོང་སྟོན་གསུངས་འདུག། སེང་གེ་བཟང་པོའི་འགྲེལ་ཆེན་ནང་ལ་གཞན་དག་ཅིག་གསུངས་འདུག་ཟེར་དགོས་རེད། བསམ་པའི་སྐབས་སུ་དོན་མི་བརྗེད་པར་བཟུང་བའི་ཆེད་དུ་གསུངས་པའི་བསླབ་བྱ་ལ་གདམས་ངག། སྒོམ་པའི་སྐབས་སུ་སྔར་མེད་ཀྱི་རྟོགས་པ་སྐྱེ་བའི་ཆེད་དུ་གསུངས་པའི་བསླབ་བྱ་དེ་ལ་རྗེས་བསྟན་ཟེར་ལབ་ཀྱི་རེད་གསུངས་འདུག། དེ་འདྲས་རེད། དེ་ནི་ད་སྐབས་ཐོག་སེང་གེ་བཟང་དེ་ལ་དེ་འདྲས་རེད་གསུངས་འདུག་བ། དེ་ནས་ཡོན་ཏན་མ་ཐོབ་པ་གསར་དུ་ཐོབ་པའི་ཆེད་དུ་གསུངས་པའི་བསླབ་བྱ་ལ་གདམས་ངག། ཐོབ་ཟིན་གོང་འཕེལ་དུ་གཏོང་བར་ཆེད་དུ་གསུངས་པའི་བསླབ་བྱ་དེ་ལ་རྗེས་བསྟན་ཟེར་གྱི་རེད། འོ་དེ་ཤེས་པ་རེད། དེ་ལ་དེ་ནས་མཚམས་སྦྱར། རྩ་བ། འགྲེལ་པ་གསུམ་ཡོད་པ་ན་དང་པོ་མཚམས་སྦྱར་བ་རེད། དབྱེ་བ་ཞར་ལ་འཇུག་ནས་དེ་ལྟར་བྱང་ཆུབ་སེམས་དང་པོ་བསྐྱེད་པ་ལ་སོགས་པའི་བྱང་ཆུབ་སེམས་དཔའི་སེམས་པ་དུས་ཇི་ལྟ་བ་བཞིན་དུ་དོན་དུ་གཉེར་བར་བྱེད་པའི་བྱང་ཆུབ་སེམས་དང་དེས་སྤངས་པའི་ཆོས་སྒྲུབ་པར་བྱ་བའི་ཕྱིར་ཡོན་ཏན་ཐོབ་པ་ཡོངས་སུ་བསྲུང་བའི་དོན་གྱིས་མངོན་པར་འཕེལ་བར་བྱེད་པའི་ཕྱིར་སྡོམ་པ་ནི་གདམས་ངག་སྟེ། ད་འདི་ཊཱི་ཀའི་ནང་གསུངས་པ་ནང་བཞིན་བྱས་འགྲོ་ན་འགྲིག་གི་འདུག། དེ་ལ་གདམས་ངག་ཟེར་ཏེ་དང་པོར་བཤད། སྡོམ་པ་ཟེར་གཉིས་པ་ལ་བཤད། དེ་ལྟར་བྱང་ཆུབ་སེམས་དང་པོ་བསྐྱེད་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་ཟེར་ནས་ཨ་ནི་གསུམ་པ་ལ་བཤད། དུས་ཇི་ལྟ་བ་བཞིན་དུ་དོན་དུ་གཉེར་བར་བྱེད་པའི་ཟེར་ནས་དེ་ནི་བཞི་པ་ལ་བཤད། བྱང་ཆུབ་ཀྱི་སེམས་བསྐྱེད་པ་དང་དེ་སྤངས་པའི་ཆོས་སྒྲུབ་པར་བྱ་བའི་ཕྱིར་ལྔ་པ། ཡོན་ཏན་ཐོབ་པ་ཡོངས་སུ་བསྲུང་བའི་དོན་གྱིས་མངོན་པར་འཕེལ་བར་བྱ་བའི་ཕྱིར་དྲུག་པ་ལ་བཤད་འགྲོ་ན་འགྲིག་གི་འདུག། ད་གདམས་ངག་ཟེར། ད་གདམས་ངག་ཅེས་གསུངས་པ་རེད་ཟེར་བ་རེད། གདམས་ངག་ཟེར་ན་ད་བསླབ་བྱ་རེད། མདོར་ན་གདམས་ངག་ཟེར་ཏེ་ཤེར་ཕྱིན་གྱི་མདོ་ཚིག་རེད། ཤེར་ཕྱིན་གྱི་མདོ་ཡི་ཚིག་རེད། སངས་རྒྱས་ཀྱིས་ཤེར་ཕྱིན་གྱི་མདོ་ཡི་ཚིག་ཅིག། བསླབ་བྱ་སྟོན་པའི་ཤེར་ཕྱིན་གྱི་མདོ་ཚིག་ཅིག་གསུངས་པ་རེད་ཟེར་བ་རེད། སྡོམ་པ་སྟེ། སྡོམ་པ་དེ་ག་རེ་རེད་ཟེར་ན། དེ་ག་རེ་བསླབ་བྱ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་སྟོན་པའི་བསླབ་བྱ་རེད་ཟེར་བ་རེད། འོ་ན་གདམས་ངག་དེ་སུས་ཉན་མཁན་སུ་རེད་ཟེར་ན། དེ་ལྟར་བྱང་ཆུབ་ཀྱི་སེམས་དང་པོ་ལ་སོགས་པས་བསྐྱེད་པའི་བྱང་ཆུབ་སེམས་དཔའ་སྟེ། ཉན་མཁན། བྱང་ཆུབ་ཀྱི་སེམས་དང་པོར་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་རེད་ཟེར། བྱང་ཆུབ་སེམས་དང་པོར་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ད་སྐབས་འདི་ནས་བཤད་པའི་གདམས་ངག་ཉན་མཁན་གྲས་རེད་ཟེར་བ་རེད། དུས་ཇི་ལྟ་བ་བཞིན་དུ་དོན་དུ་གཉེར་བར་བྱེད་པ་སྟེ། ག་དུས་ཉན་གྱི་རེད་ཟེར་ན། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཐོབ་པའི་ཐབས་བསླབ་བྱ་དེ་ཚོ་དེ་ནི་དགོས་ས་འདུག་སྙམ་པའི་དོན་གཉེར་གྱི་བློ་བྱུང་བའི་སྐབས་སུ་ཨ་ནི་ཉན་གྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གདམས་ངག་གསུངས་པའི་དགོས་པ་ག་རེ་ཡོད་རེད་ཟེར། གདམས་ངག་ལ་རིགས་གཉིས་ཡོད་རེད། གདམས་ངག་ཟེར་བ་དང་རྗེས་བསྟན་ཟེར་བ་གཉིས་ཡོད་རེད། གཉིས་ཀ་ལ་དགོས་པ་ཡོད་རེད་ཟེར་བ་རེད། དེས་ན་དང་པོ་གདམས་ངག་གི་དགོས་པ་འདྲ་པོ་དེ། བྱང་ཆུབ་ཀྱི་སེམས་བསྐྱེད་པ་དེས་འཕངས་པའི་ཆོས་སྒྲུབ་པར་བྱ་བའི་ཕྱིར་ཏེ། དེ་ནས་སེམས་བསྐྱེད་ཀྱི་དབྱེ་བ་བཞག་ཡོང་དུས་དེའི་གི་ཞོར་ལ་ཐེག་པ་ཆེན་པོའི་ཡོན་ཏན་ཅིག་བཤད་འགྲོ་གི་ཡོད་རེད། དེ་ལྟ་བུའི་ཡོན་ཏན་དེ་ཚོ་མ་ཐོབ་པ་ཐོབ་པར་བྱ་བའི་ཆེད་དུ་གསུངས་པའི་བསླབ་བྱ་དེ་ལ་གདམས་ངག་གསུང་གི་ཡོད་རེད་ཟེར། བྱས་ཙང་ཡོན་ཏན་མ་ཐོབ་པ་ཐོབ་པར་བྱ་བའི་ཆེད་དུ་གདམས་ངག་གསུངས་པ་རེད་ཟེར་བ་རེད། དེ་ནས་ཡོན་ཏན་ཐོབ་པ་ཡོངས་སུ་བསྲུང་བའི་དོན་གྱིས་མངོན་པར་འཕེལ་བར་བྱ་བའི་ཕྱིར་ཏེ། དེ་ནས་ད་ཐོབ་ཟིན་པའི་ཡོན་ཏན་དེ་ཚོ་འཕྲོ་བརླག་མ་འགྲོ་བར་གོང་ནས་གོང་དུ་འཕེལ་བར་བྱ་བའི་ཆེད་དུ་གསུངས་པའི་བསླབ་བྱ། གསུངས་པའི་བསླབ་བྱ་དང་རྗེས་བསྟན་ཟེར་དགོས་རེད། དེ་འདྲའི་གི་ད་མ་ཉམས་ནས་གོང་འཕེལ་ཡར་རྒྱས་གཏོང་ཡ་ཆེད་དུ་ ཡང་དེ་བསླབ་བྱ་གཅིག་གསུངས་པ་རེད་ཟེར་བ་རེད། དེ་གི་ད་མཚམས་སྦྱར་བ་རེད་བ། ཡང་ན་འདི་འདྲ་བྱས་ན་འགྲིག་གི་འདུག་དབྱེ་བ་ཞར་ལ་བརྗོད་ནས། དབྱེ་བ་ཞར་ལ་བརྗོད་ནས་ཟེར་ན། སེམས་བསྐྱེད་བཤད་ཚར་བའི་ཞོར་ལ་ཟེར་བ་རེད། སེམས་བསྐྱེད་ཀྱི་དབྱེ་བ་བཤད་ཚར་བའི་ཞོར་ལ། དེ་ནས་སྡོམ་པ་ནི་གདམས་ངག་སྟེ་ཟེར་ནས་ད་གཉིས་པ་གདམས་ངག་གསུངས་པ་རེད་ཟེར་བ་རེད། དེ་གསུངས་པ་རེད་བ། དེ་ནས་ད་དེ་དེ་རེད། དེ་ནས་གདམས་ངག་དེ་སུ་ལ་གསུངས་པ་རེད་ཟེར་ན། དེ་ལྟར་བྱང་ཆུབ་ཀྱི་སེམས་དང་པོ་ལ་སོགས་པ་བསྐྱེད་པའི་བྱང་ཆུབ་སེམས་དཔའ་དུས་ཇི་ལྟ་བ་བཞིན་དུ་དོན་དུ་གཉེར་བར་བྱེད་པའི་སྟེ། གཉེར་བར་བྱེད་པ་སྟེ། དེ་ནས་བྱང་ཆུབ་ཀྱི་སེམས་དང་པོ་བསྐྱེད་པའི་བྱང་ཆུབ་སེམས་དཔའ་ལ་གསུངས་པ་རེད། ག་རེ་ཅིག་གསུངས་པ་རེད་ཟེར་ན། བྱང་ཆུབ་ཀྱི་སེམས་བསྐྱེད་པ་དང་དེས་ཕོག་པའི་ཆོས་བསྒྲུབ་པར་བྱ་བའི་ཕྱིར་ཏེ། སེམས་བསྐྱེད་ཀྱི་དབྱེ་བ་སྟོན་པའི་ཞོར་ལ་བཤད་པའི་ཐེག་པ་ཆེན་པོའི་ཡོན་ཏན་མ་ཐོབ་པ་ཐོབ་པའི་ཆེད་དུ་བསླབ་བྱ་ཅིག་གསུངས་པ་རེད། དེ་ལ་གདམས་ངག་ཟེར་གྱི་རེད་ཟེར་བ་རེད། དེ་ནས་ཡོན་ཏན་ཐོབ་པ་ཡོངས་སུ་བཟུང་བར་དོན་གྱིས་མངོན་པར་འཕེལ་བར་བྱ་བའི་ཕྱིར་ཏེ། ཐེག་པ་ཆེན་པོའི་ཡོན་ཏན་རང་རྒྱུད་ལ་ཐོབ་ཚར་བ་དེ་ཚོ་གོང་ནས་གོང་དུ་འཕེལ་བར་བྱ་བའི་ཆེད་དུ་བསླབ་བྱ་ཅིག་གསུངས་པ་རེད། འདི་ལ་རྗེས་བསྟན་ཟེར་གྱི་རེད་ཟེར། ལོ་དེ་འདྲའི་གི་གསུང་གི་ཡོད་པ་ཡིན་དུས་དེའི་གསུང་ཡའི་ཆ་ཞིག་ལ་ཨ་ནི་འོག་གི་གདམས་ངག་གི་ཚིག་དེ་ཚོ་དེ་འདི་ག་སོ་སྒྲུབ་དང་ལྡན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་བའི་སྐད་ཆ་དེ་ཚོ་བྱུང་བ་རེད་ཟེར་བ་རེད།